ཡང་ང་སྐྱེས་སྐར་བཏང་གནང་ནས་སི་རི་གུ་རི་བརྒྱུད་ནས་ང་ཀ་ལོན་སྦུག་ལ་ཚུར་ལོག་ཡོང་བ་རེད། བྱས་ནས་ལས་བྱས་བྱས་དེ་བཞུགས་ཏེ། ང་ཀ་ལོན་སྦུག་ནས་མར་ཀལ་ཀ་ཏ་ལ་སྤོས་བྱས། ཀལ་ཀ་ཏ་ལ་49འི་ཟླ་བ་ག་རེ་ཟེར་11ནས་50འི་ག་རེ་ཟེར་བས། 49ཟླ་བ་བདུན་པ་ནས་རེད། ཟླ་བ་བདུན་པ་ནས་50འི་ཟླ་བ་བཞི་པ་བར་དུ་ང་ཀལ་ཀ་ཏར་བསྡད་པ་རེད། བྱས་ཙང་ང་བསྡད་རྒྱུན་རིང་ལ་ང་ལ་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ཞོགས་གཅིག་ཨ་ནི་པཎ་ཌིཏ་ནེ་རུ་ནས་ཨ་ནི་རྒྱ་གར་གཞུང་གི་ཨ་ནི་པཎ་ཌིཏ་ནེ་རུ་ངའི་རྩ་ལ་ང་ཀལ་ཀ་ཏར་བསྡད་པ་ད་ཤེས་ཀྱི་ཡོད་རེད་པ། ལགས་རེད། དེ་མིན་ཙང་ས་དཱ་པ་ནི་ཁ། ས་དཱ་པ་ནི་ཁ་ཟེར་མཁན་དེ་སུ་རེད་ཟེར་ན། ཁོ་རང་ག་རེ་ཟེར་བས་ད་རྒྱ་ནག་དང་རྒྱ་གར་གྱི་ཕྱི་སྲིད་ཀྱི་ད་ག་རེ་ཟེར་བས་གལ་ཆེན་པོ་ཅིག་རེད། ཁོ་རང་མཁས་པོ་ཡོད་རེད། རྒྱ་ནག་གི་གནས་ཚུལ་དང་གང་ག་ཐོག་ལ་ཐུགས་རྒྱུས་ཞེ་དྲག་ཡོད་རེད། ས་དཱ་པ་ནི་ཁ་ངའི་རྩ་ལ་ཕེབས་ནས་ཨ་ནི་པཎ་ཌིཏ་ནེ་རུ་བཀའ་ཕེབས་ཀྱི་འདུག་ད་ཁྱེད་རང་སློབ་གྲྭ་འགྲོ་ཡ་ཐག་ཆོད་སོང་བ་ཆོད་མ་སོང་ཟེར། ཨ་ནི་རྩ་བ་ད་བོད་ཀྱི་གནས་ཚུལ་ཐོག་ལ་ཨ་ནི་མང་པོ་ཅིག་ཨ་ནི་བཀའ་སྩལ་ཕེབས་ཀྱི་འདུག་གཙོ་བོ་རུ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ད་བོད་གཞུང་གིས་ཨ་ནི་ཡིན་གཅིག་མིན་གཅིག་ད་གྲ་སྒྲིག་གནང་དགོས་ཀྱི་འདུག་ག་རེ་རེད་ཟེར་ན་རྒྱ་ནག་གི་གནས་ཚུལ་ལ་འགྱུར་བ་མང་པོ་ཡོང་གི་ཡོད་རེད། གུང་ཁྲན་གྱི་གཞུང་བཙུགས་ཚར་གྱི་ཡོད་རེད། ད་ལྟའི་ཆ་ལ་གུང་ཁྲན་གྱི་གཞུང་ནས་ཨ་ནི་བོད་ལ་ཨ་ནི་གཅིག་གནས་ཚུལ་རུ་ཅིག་དམག་རྒྱག་ཡ་དང་གནས་ཚུལ་དེ་འདྲའི་ག་གེ་ཡོད་མ་རེད། ཡིན་ནའི་ཨ་ནི་བོད་གཞུང་གིས་ཨ་ནི་བོད་ལུང་པ་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་འདི་གནང་དགོས་ཀྱི་འདུག་མོ་བི་ལའི་ཟེ་ཤུན། དམག་གྲ་སྒྲིག་དགོས་ཀྱི་འདུག་པས་བོད་ཡོངས་རྫོགས་དེ་དམག་གྲ་སྒྲིག་དགོས་ཀྱི་འདུག་ཨ་ནི་འདིའི་སྐོར་ལ་ཨ་ནི་ས་དཱ་པ་ནི་ཁ་གསུང་ཡ་བྱས་ན་པཎ་ཌིཏ་ནེ་རུ་དགོངས་འཆར་འདི་འདྲ་འདུག་བྱས་འདིའི་གནས་ཚུལ་དེ་ཨ་ནི་ཁྱེད་རང་བཀའ་ཤག་ལ། བོད་གཞུང་དང་བཀའ་ཤག་ལ་སྙན་སེང་ཞུ་ཐུབ་པ་འདུག་གས། ངས་དེ་ཏན་ཏན་ཞུ་ཐུབ་ཀྱི་རེད། ག་རེ་རེད་ཟེར་ན། སྐུ་ངོ་མཁན་ཆུང་ག་རེ་ཟེར་ཐུབ་བསྟན་བཟང་པོ་ལགས་ཀ་ལོན་སྦུག་ལ་བཞུགས་ཡོད་རེད། བྱས་ཙང་ཁོང་ག་རེ་ཟེར་བས། ད་དེ། ཏར་དེབ་གསང་བདག་གི་ཏར་དེབ་ཅིག་ཡོད་པ་ན་ངས་འདི་བརྒྱུད་ནས་ཞུ་ཐུབ་ཀྱི་རེད། ད་བྱས་ན་ཡིན་ན་ཡག་པོ་ཞེ་དྲག་འདུག་ཞུ་དགོས་ཀྱི་འདུག་ག་རེ་རེད་ཟེར་ན། བོད་ལུང་པ་ཡོངས་རྫོགས་ཨ་ནི་ད་པས་མོ་བི་ལའི་ཟེ་ཤུན་དམག་གྲ་སྒྲིག་དགོས་ཀྱི་འདུག་གལ་སྲིད་རྒྱ་མིས་བོད་ལག་པ་འཆང་བར་ལག་པ་བརྒྱབ་པ་ཡིན་ན་ཨ་ནི་དེ་རྩིས་ཀྱི་གྲ་སྒྲིག་བྱས་ཡོད་རེད་ལ། ཨ་ནི་དེ་ཨ་ནི་རྒྱབ་སྐྱོར་རོགས་རམ་ག་རེ་གནང་དགོས་ཀྱི་འདུག་ན་རྒྱ་གར་གཞུང་གནང་གི་ཡིན་ཟེར། འོ་འདུག་བྱས་ནས་ག་རེ་ཟེར་བཀའ་ཕེབས་ཀྱི་འདུག་ཡང་ནས་ཡར་ཀ་ལོན་སྦུག་ལ་ཕྱིན་བྱས། དེའི་གནས་ཚུལ་དེ་གྱད་དེ་སྐུ་ངོ་ཐུབ་བསྟན་བཟང་པོ་ལ་གཅིག་ཞུས། ཨ་ནི་ས་དཱ་པ་ནི་ཁ་ལ་ང་ཨ་ལ་ནས་སློབ་གྲྭ་འགྲོ་ཡ་དེའི་སྐོར་ལ་ད་ནང་ང་ཐག་གཙང་མ་ཟེར་ཆོད་མ་སོང་ཟེར། རྒྱ་གར་གཞུང་གིས་ཨ་ནི་པཎ་ཌིཏ་ནེ་རུ་ཁོང་ཨ་ནི་སློབ་གྲྭ་བཅུག་གནང་ན་ཡག་པོ་འདུག་ཟེར་དེའི་དགོངས་ཚུལ་རུ་ག་རེ་ཡིན་ན། ཁོ་རང་ཚོ་དགོངས་ཚུལ་རུ་ག་རེ་ཡོད་ཡིན། ད་དེ་ག་རེ་རེད་ཟེར་ན། གཙོ་ཆེ་ཤོས་པཎ་ཌིཏ་ནེ་རུའི་དགོངས་གཞི་ལ། ད་ང་རྒྱ་ནག་ལ་ག་རེ་ཟེར་བསྡད་མ་ཐུབ་ཡིན་ན་ཚུར་སླེབས་ཡིན། ད་ནི་ལོ་ཆུང་ཆུང་རེད་པ། བྱས་ན་སློབ་སྦྱོང་རུ་ཅིག་བྱུང་ན་ཡག་པོ་མེད་འགྲོ་དགོངས་དགོངས་ཅིག་ད་ཨ་ནི་རྩ་བ་པཎ་ཌིཏ་ནེ་རུའི་ག་རེ་ཟེར་དགོངས་གཞི་དེ་ལ་ད་བོད་རིགས་ཚོ་དང་འབྲེལ་བ་ཅིག་ཆགས་ཐུབ་ཡ་ཅིག་དེ་ཐུགས་རེ་གནང་གི་འདུག་ག་ད་དེ་ཡག་པོ་བྱས་ནས་ཐུགས་སེམས་པ་བཟང་པོ་བྱས་ནས་ག་རེ་ཟེར་ན་ད་རྒྱ་གར་དང་ཨ་ནི་བོད་གཞུང་བར་མཚམས་ལ་འབྲེལ་བ་ཞེ་དྲག་གི་མི་འདུག་ག་བྱས་ན་འདི་འདྲ་ཡིན་མིན་ད་ང་སྐྱབས་མགོན་རིན་པོ་ཆེ་གི་སྤུན་ཀྱག་རེད་བྱས་བྱས། ད་ག་རེ་བྱས་ནས་རྒྱ་ནག་ལ་ཕྱིན་ནས་མི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། རྒྱ་གར་སླེབས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མི་མང་གི་ཐུགས་རྗེ་བཀའ་དྲིན། རྒྱ་གར་གཞུང་ང་ཞེ་དྲག་པའི་ཆ་འཇོག་རུ་ཞེ་དྲག་གནང་གི་འདུག་ག་དཔེར་ན་ང་རྒྱ་ནག་ལ་ཕྱིན་བྱས་ཇེ་ནེ་རལ་སྲས་མོ་ཅང་ཀའི་ཤེག་ང་ཞེ་དྲག་ཡག་པོ་གནང་བ་རེད་པ། མེ་ཌམ་ཅང་ཀའི་ཤེག་དང་ག་རེ་ཟེར་རེད་པས། ད་ལྟ་ཅང་ཀྲུའུ་ཞི་དང་ཅང་ཀྲུའུ་ཞི་གི་ལྕམ་ལྷ་ལྕམ་གཉིས་ཆ་ང་ཞེ་དྲག་ཡག་པོ་གནང་གི་ཡོད་རེད་ལ་རེད། བྱས་ཙང་ད་འདི་འདྲས་བྱས་བྱས་རྒྱ་གར་གཞུང་འདི་འདྲས་ཀྱི་དགོངས་གཞི་མེད་འགྲོ། བྱས་ཙང་འདི་འདྲ་ཡིན་ཙང་རྒྱ་གར་གཞུང་གསུམ་པ་དེ་ནས་ཁོང་ཐུབ་བསྟན་བཟང་པོ་ལགས་བརྒྱུད་ནས་འོ་འདུག་སེ་སྙན་སེང་ཞུས་བྱུང་། ད་ག་ནང་བཞིན་འདི་གོང་དེ་ང་ལྡི་ལི་ལ་ག་རེ་ཟེར་རེད་པས་པཎ་ཌིཏ་ནེ་རུ་མཇལ་ག་འགྲོ་དུས་ཨ་མི་རི་ཀའི་ད་ལྟ་ཨམ་བྷ་སི་ཌར་ད་ལྟ་མི་སི་ཊར་རོའི་ཨན་ཌར་སན་ཟེར་མཁན་ཅིག་ཡོད་རེད། ལགས། དེ་དུས་ཁོ་རང་གི་ཝའིཕ་དེ་འདི་རེད། ག་རེ་ཟེར་པོ་ལིཤ་ག་རེ་ཟེར་ལེ་ཌི་ཅིག་འདུག་མི་སི་ཊར་རོའི་ཨན་ཌར་སན་ཟེར་མི་ཡག་པོ་ཞེ་པོ་ཅིག་འདུག་དེ་ག་རེ་ཟེར་རེད་པས་ང་དེ་གསུང་གི་ད། བོད་ལ་ག་འདྲས་བྱས་ནས་ད་ཁྱེད་རང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་རེད་ཟེར། ད་ང་ད་སློབ་གྲྭ་རེད་པ། ང་དེ་འདྲའི་གཞུང་གི་ལས་འགན་གང་ག་ཡོད་མ་རེད། ཡིན་ནའི་རོའི་ཨན་ཌར་སན་ང་དེ་འདྲ་སྐད་གནང་མིན་ཙང་ངས་དེ་ད་བོད་ཀྱི་གནས་ཚུལ་ནི་ད་ལྟ་ག་རེ་ཟེར་རེད་པས། སྔར་ནང་བཞིན་ཅིག་གནས་བསྡད་པ་མ་གཏོགས་ཞེ་དྲག་ཞེ་དྲག་གི་འགྱུར་བ་གང་ཡང་ཡོད་མ་རེད། ཨ་ནི་རོའི་ཨན་ཌར་སན་གསུང་ཡ་ལ་ད་དེ་ཡིན་གཅིག་མིན་གཅིག་བོད་གཞུང་ནས་ཨ་ནི་རྒྱ་གར་ལ་མི་བཏང་གནང་དགོས་ཀྱི་འདུག་རྒྱ་གར་ལ་མི་བཏང་གནང་ནས་ཨ་ནི་འདི་གནང་རོགས་གནང་། ང་ཚོ་ཨ་ནི་ཀོན་སུ་ལེཊ་དེ་ཀལ་ཀ་ཏ་ལ་ཡོད་རེད། གསང་བའི་ཐོག་ལ་མི་གྲངས་ཀ་གཅིག་གཉིས་བཏང་རོགས་གནང་། གཅིག་གཉིས་གཉིས་གསུམ་ཅིག་བཏང་རོགས་གནང་། ང་ཚོ་ལ་ཨ་ནི་གསང་བའི་ཐོག་ལ་འབྲེལ་བ་གནང་རོགས་གནང་། ང་ཚོ་རོགས་རམ་ཞུ་འདོད་འདུག་མི་སི་ཊར་རོའི་ཨན་ཌར་སན་གྱིས་ག་རེ་ཟེར་རེད་པས། ཨོ་དེ་འདྲ་བྱས་གསུང་གི་ཅང་དེ་ག་རེ་ཟེར་རེད་པས། ད་ག་ནང་བཞིན་བྱས་ནས་བཀའ་བློན་སྦུག་བརྒྱུད་དེ་སྐུ་ངོ་མཁན་ཆུང་ཐུབ་བསྟན་ག་རེ་ཟེར་ཐུབ་བསྟན་བཟང་པོ་བརྒྱུད་ནས་དེའི་གནས་ཚུལ་བཀའ་ཤག་ལ་ཕུལ་བ་རེད། དེ་ད་སྐུ་ངོ་ཐུབ་བསྟན་བཟང་པོ་ལགས་ཀྱིས་སྐུ་ངོ་གང་སྙན་སེང་ཞུས་པ་དེ་ཕར་བཀའ་ཤག་ལ་སྙན་སེང་ཞུས་ཡོད། འོ་དེ་ཞུས་དང་ཞུས་ཞུས་དང་ཞུས་ལ་རེ་ཏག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 ་ཅིག་ཞུས་གནང་གི་ཡོད་རེད། སྐབས་དེ་དུས་ནི་བཀའ་ཤག་ནས་ག་འདྲ་རེད། བཀའ་ཤག་བཀའ་ལན་ལས་སླ་པོ་མི་འདུག་ག་ག་རེ་བཀའ་ལན་རྩ་བ་ཉིད་ནས་ག་རེ་ཟེར་བས། ཟླ་བ་པས་མང་པོ་མི་འདུག་དེ་ད་དེ་དེ་བར་མཚམས་ལ་ཡང་པཎ་ཌིཏ་ནེ་རུ་ཡང་ང་བཀའ་ལན་དེ་མ་འབྱོར་བ་ཡིན་ན་ཟླ་བ་གཅིག་གཞུག་ལ་ཕལ་ཆེར་ཟླ་བ་ག་རེ་ཟེར་བས། བརྒྱད་པ་ཡིན་ན། འོ་ད་དེ་འདྲ་ཅིག་ན་ང་བདུན་པ་ནང་ཀལ་ཀ་ཏ་ལ་ཕྱིན་པ་རེད་བ། བདུན་པའི་ཟླ་གཞུག་ཏུ་བ་ཐེངས་མ་གཅིག་ཡོང་། བརྒྱད་པའི་ནང་དེ་ག་རེ་ཡང་གཅིག་ས་ཏ་པ་ནི་ག་ཡང་བསྐྱར་དུ་ཕེབས་ནས། ད་བཀའ་ལན་འདུག་གས་ག་རེ་བྱས་སོང་ཟེར། དགོངས་དག་ད་ལྟ་བཀའ་ལན་འབྱོར་ནས་མི་འདུག་ཟེར། དེ་བཞིན་ད་དེ་ཞེ་དྲག་གི་འདི་འདུག་ཛ་དྲག་ཞེ་དྲག་འདུག་ཡང་བསྐྱར་དུ་ཨ་ནི་ག་རེ་ཟེར་ཅིག་ཞུ་ག་འགྲོ་དགོས་ཀྱི་འདུག་ཨ་ནི་ག་རེ་ཞུ་དགོས་ཀྱི་རེད་ཟེར། ཨ་ནི་ད་ག་གསུང་གི། ད་ཨ་ནི་རྒྱ་མིའི་བསམ་བློ་གཏོང་སྟངས་འདི་ག་རེ་བྱས་ནས་རྒྱུ་མ་ཨ་ནི་གནས་ཚུལ་འདི་འགྱུར་བ་ཡོང་གི་རེད་ཟེར། འདི་ནས་ཡིན་མིན་ན། ཁ་སང་ཉི་མ་ཁྱེད་རང་བརྒྱུད་ནས་ཨ་ནི་བཀའ་ཤག་ལ་སྙན་སེང་ཞུ་ཡ་དེ་མོ་བི་ལའི་ཟེ་ཤུན་ད་རྦད་དེ་བོད་ཡོངས་རྫོགས་ཨ་ནི་ད་དམག་གྲ་སྒྲིག་དགོས་འདུག་གསུང་གི་ཡོད་རེད་པ། ལགས་རེད། ད་ད་ཆ་འདི་ངེས་པར་དུ་ཨ་ནི་ད་གནང་དགོས་འདུག་ད་འདི་རྒྱག་ན་ཡག་པོ་རྩ་ནས་མི་འདུག་ཨ་ནི་རྒྱ་མི་ལ་ཞེད་དགོས་མ་རེད། ག་རེ་རེད་ཟེར་ན་རྒྱ་མི་དཔེར་ན་བོད་ལ་དཔེ་ལས་སླ་པོ་བྱས་ནས་ག་རེ་ཟེར་ལམ་སང་དཔེ་ཉི་མ་གཅིག་གཉིས་ཐོག་ལ་ཡོང་ལྷ་ས་ལ་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་ནས་ཡིན་མིན་ཙང་ཨ་ནི། གལ་སྲིད་དཔེར་ན་རྒྱ་མིས་ཨ་ནི་བོད་པའི་དམག་རྒྱག་གི་ཡིན་ཟེར་ལབ་ཡིན་ནའི་ཨ་ནི་ཞེ་དྲག་གི་ཚག་ཚིག་གནང་ཡག་གི་ཡོད་མ་རེད། ཨ་ནི་མོ་བི་ལའི་ཟེ་ཤུན་གྱི་ཐོག་ལ་གལ་སྲིད་ཨ་ནི་རྒྱ་མིས་ཨ་ནི་དམག་རྒྱབ་ཡིན་ན་བོད་ལ་ཨ་ནི་འདི་གནང་ན་ཡག་པོ་རེད། ཁམས་ལུང་པ་དང་ཨ་མདོ་ལུང་པ་དང་ད་བོད་ཀྱི་ཤར་ཕྱོགས་ཀྱི་ད་ཕྱག་དཔེ་རེད། རིག་གནས་ཀྱི་ཐོག་ལ་སྐུ་གསུང་ཐུགས་རྟེན་རེད། རྩ་ཆེ་དེ་དེ་ཧྲིག་ཐག་ལ་སེན་ཊྲལ་ཊི་བེཊ་འོག་གནང་ན་ཡག་པོ་འདུག་གལ་སྲིད་ཀྱི་ཨ་ནི་དཔེར་ན་དམག་ཅིག་ལ་རྒྱབ་ནས་དམག་ཤོར་ནས་ཨ་ནི་ཨི་སི་ཊརན་ཊི་བེཊ་ཨི་སི་ག་རེ་ཤར་ཕྱོགས་ལ་ཨ་ནི་དཔེར་ན་ལུང་པ་མང་པོ་ཅིག་ལ་སྐྱོན་ཆགས་ཀྱི་ཡོད་ནའི་ཤོར་གྱི་ཡོད་ནའི་དེ་གྱད་དེ་རྩ་ཆེ་སྐུ་གསུང་ཐུགས་རྟེན་དང་ཨ་ནི་ཕྱག་དཔེ་རེད། ཨ་ནི་བོད་ཀྱི་ད་རིག་གནས་ཀྱི་ཐོག་ལ་ཡིན་ནའི་རེད། ལོ་རྒྱུས་ཀྱི་ཐོག་ལ་རྩ་ཆེ་ག་རེ་ཡིན་ནའི་དེ་གྱད་དེ་རིག་གཞུང་གི་ཐོག་ལ་ཡིན་ནའི་རེད། ག་ཡིན་ནའི་ཧྲིག་ཐག་ལ་ཨ་ནི་བོད་ཀྱི་ཨ་ནི་དཀྱིལ་ད་དབུས་གཙང་ལ་འོག་དགོས་ཀྱི་འདུག་དེ་ནས་ཨ་ནི་གལ་སྲིད་ཀྱི་དབུས་གཙང་དང་དེ་འདྲས་ལ་ཉེན་ཁ་ཡོང་གི་ན་ཧྲིག་ཐག་མར་རྒྱ་གར་ལ་འོར་རོགས་གནང་། རྒྱ་གར་དེ་ཨ་ནི་བོད་ལུང་པའི་ཨ་ནི་འདི་གནང་རོགས་གནང་། རྒྱབ་ལོགས་ཀྱི་ག་རེ་ཟེར་རེད་ད། ཉེ་ས་རུ། ཉེ་ས་རུ། ལ་འོང་། ག་རེ་ཟེར་བེ་སི་གནང་རོགས་གནང་། བེ་སི། ཨོ་འདུག་སེ་བྱས་བྱས་ཨ་ནི། སྐབས་དེ་དུས་པཎ་ཌིཏ་ནེ་རུ་ནས་དངོས་གནས་བརྒྱ་ཆ་100་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་བརྒྱ་ཆ་100་ཡོད་པ་ཡིན་ན། ཨོ་ཙི། ད་དེ་འདྲ་མེད་ན་དེ་འདྲ་གསུང་གི་མ་རེད་པ། ཏན་ཏན་རང་རེད། Sadapanyaka is not an ordinary person. ཏག་ཏག་རེད། ཁོ་རང་ཞེ་དྲག་གི་གནད་ཆེན་པོ་ཡོད་རེད། ཏན་ཏན། ཕྱི་རྒྱལ་ལས་ཁུངས་ཕྱག་ལས་གནང་གི་ཡོད་རེད། རྒྱ་ནག་གི་ཨམ་བྷ་སི་ཌར་གནང་བ་རེད་པ། ཏན་ཏན་རེད། བྱས་ཙང་དེ་འདྲ་ཡིན་མིན་ཙང་དེ་གསུང་གི་ཡོད་རེད་ད། རྒྱབ་དང་མ་སོང་ན་བེ་སི་གནང་རོགས་གནང་། རྒྱ་གར་བེ་སི་ཕུལ་གི་ཡིན། ཨ་ནི་དྲག་པོའི་ཐོག་ལ་པའི་གོ་ལག་རེད། གལ་སྲིད་དམག་མི་བཏང་དགོས་བྱུང་ན་ཨ་ནི་དམག་མི་བཏང་གི་ཡིན། རྒྱ་གར་གཞུང་གིས། ཨོ་རྒྱ་གར་གཞུང་གིས། ལགས། ལྷ་ས་ཅིག་དག་ལ་ཨ་ནི་ཚ་གི་ཚི་གི་རྩ་ནས་གནང་རྒྱུ་ཡོད་མ་རེད། ག་གེ་ཅིག་མ་རེད། གལ་སྲིད་ག་རེ་ཟེར་རེད་པས་རྒྱ་མིས་ཨ་ནི་པའི་བཙན་འཛུལ་བྱས་པ་ཡིན་ན་བོད་ཀྱི་ཤར་ཕྱོགས་ནང་ལ། ཚ་གི་ཚི་གི་རྩ་ནས་གནང་དགོས་མ་རེད། རྒྱ་གར་གཞུང་གིས་ལྷ་ས་ལ་གནམ་གྲུ་ཐང་བཟོ་གི་ཡིན། གནམ་གྲུ་ཐང་བཟོས་ནས་གལ་སྲིད་ལྷ་ས་ཅིག་དག་ལ་ཉེན་ཁ་ཡོང་གི་ཡིན་ན་ལྷ་ས་ནས་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཡ་རེད། གང་ག་གླིང་གནམ་གྲུ་ཐོག་ལ་གདན་འདྲེན་ཞུ་གི་ཡིན། ཨོ་དེ་འདྲ་གསུང་གི་འདུག་བྱས་འདི་འདྲས་བྱས་ནས་ཨ་ནི། དཔེ་རང་བཀའ་དྲིན་ཆེན་པོ་དང་། དེ་གྱད་དེ་གནས་ཚུལ་དེ་གྱད་དེ་ བཀའ་ཤག་སྙན་སེང་ཞུ་རོགས་གྱིས། ད་ཤོག་ཅིག་ཟེར་ཨ། ས་ད་པ་ནི་ཀ་ང་ཚ་ལ་ཐེངས་མ་གཉིས་ཕེབས་ཐུབ་ཀྱི་ཡོད་རེད། ཀྲུའུ་ཏེ་གིས་ཡང་བསྐྱར་ཐུག་ཡོང་གི་ཡོད། ཁ་སང་ཉི་མ་གནས་ཚུལ་ཕུལ་བ་དེ་ཚོ་ག་རེ་བྱུང་སོང་། བོད་གཞུང་ནས་ག་རེ་བཀའ་གནང་གི་འདུག་ཟེར། ད་རོ་ཡ་ཨན་ཌར་སན། United States Ambassador། ཨ་མི་རི་ཀའི་གཞུང་ཚབ་ལྡི་ལི་ལ་བཞུགས་མཁན་ད་ག་ནང་བཞིན་ང་དེ་བཀའ་འདྲི་གནང་དགོས། ད་ག་རེ་བྱུང་སོང་ཟེར། རྩ་ནས་ག་གེ་ཚིག་གཅིག་ལན་མི་འདུག་བྱས་ཙང་འདྲ་ཡིན་མིན་ཙང་ཡང་བསྐྱར་དུ་བཀའ་བློན་སྦུག་ཕྱིན་བྱས། ད་དེ་གས་དེ་ད་ཕྱོགས་གསུམ་ནས་ཡོང་དགོས་རེད། གཅིག་གུར་ནས་ནང་གཅིག་ཡོང་དགོས་རེད། གཅིག་ག་རེ་ཟེར་ཨ་མི་རི་ཀ་གཞུང་ངོས་ནས་གཅིག་ཡོང་དགོས་རེད། གཅིག་རྒྱ་གར་གཞུང་ངོས་ནས་གསུང་དགོས་རེད། མེ་སེ་ཇི་བཟོ་རུབ་ག་རེ་རེད་ཟེར་ན། ད་ཇ་ལན་ད་ང་བང་ཆེན་བྱས་ཇ་ལན་ཕུལ་གི་ཡོད་རེད་པ། ལན་ཕུལ་ག་མ་གཏོགས་གཞན་དག་ང་གི་དབང་ཆ་གང་ཡོད་མ་རེད། བྱས་ཙང་འདི་འདྲ་བྱས་ནས་གནས་ཚུལ་དེ་འདྲ་ཕུལ་གི་ཡོད་རེད། ཨ་འདི་བཀའ་ལན་རྩ་ནས་མི་འདུག་བཀའ་ལན་རྩ་ནས་མི་འདུག་བྱས་ཙང་ད་ས་ད་པ་ནི་ཀ་ཐེངས་མ་གསུམ་ཕེབས་རེད། ག་རེ་བྱུང་སོང་ཟེར་ད། དེ་དུས་ཁོང་ཀལ་ཀ་ཏ་བཞུགས་རེད། ཀལ་ཀ་ཏ་ལ་བསྡད་བསྡད་པ་བྱས་པ་རེད། ག་རེ་རེད་ཟེར་ན། 49ལོ་ནས་ཟླ་བ་ག་རེ་རེད། དྲུག་པ་བདུན་པ་ནས་ཨ་ནི་50འི་ཟླ་བ་བཞི་པ་བར་དུ་ང་ཀལ་ཀ་ཏ་བསྡད་པ་རེད། ཨ་ནི་ཀྲུའུ་ཏེ་གི་ཡི་གེ་ཐེངས་མ་གཉིས་གསུམ་ཅིག་ཡོང་པ་རེད། ཧོང་ཀོང་བརྒྱུད་ནས་ཡོང་གི་འདུག་ཡི་གེ་དེ། ད་ག་ནང་བཞིན་གྱི་རྒྱ་གར་གཞུང་ནས་ས་ད་པ་ནི་ཀ་ངའི་རྩ་ལ་ཐེངས་མ་གསུམ་ཕེབས་ཡོད་རེད། ཨ་ནི་རོ་ཡ་ཨན་ཌར་སན་གྱིས་ཨ་ནི་ཐེངས་མ་མང་པོ་ཨ་ནི་United States རུ་མ་ཨ་ནི་consulate ནས་ག་རེ་ཟེར་རེད་པས། མང་པོ་ཅིག་ད་དེ་བཀའ་ལན་ག་རེ་བྱུང་སོང་ཟེར། དེ་བྱས་ནས་ཨ་ནི་རྩ་ནས་ག་རེ་ཟེར་རེད་པས་དེ་མི་འདུག་ཨ་ནི་མཇུག་མ་ཕར་བྱས་ཚུར་བྱས་49འི་ག་རེ་ཟེར་རེད་པས། ཕལ་ཆེར་ཟླ་བ་10པ་10པའི་ནང་ལ་ཡིན་ན་11པའི་ནང་ལ་ཡིན་ན། རྒྱ་མིས་ཨ་ནི་ཕར་བྱས་ཚུར་བྱས་ནས་ཨ་ནི་བོད་དེ་བཅིངས་འགྲོལ་བཏང་གི་ཡིན་ཟེར། དེ་འདྲས་ཅིག་དྲིལ་བསྒྲགས་ག་རེ་ཟེར་རེད་པས་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་ང་རང་བསམ་ཚུལ་ད་དཔེ་ཐབས་སྡུག་རེད་བསམ་བསམ་རུབ་ཅིག་ག་རེ་རེད་ཟེར་ན། ཨ་མི་རི་ཀ་གཞུང་གིས་རོགས་བྱེད་ཀྱི་ཡིན་གསུང་གི་ཡོད་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་གུང་ཁྲན་གྱིས་ད་མར་གཏོང་རོགས་གནང་། ང་ཚོ་བོད་ཀྱི་གནས་ཚུལ་ཐོག་ལ་འགྱུར་བ་ག་གེ་བཏང་གི་མེད། སྔོན་མ་གོ་མིན་ཏང་སྐབས་ལ་ག་རེ་བྱས་ཡོད་པ་ད་ག་རང་འཇགས་བཞག་གི་ཡིན། ང་ཚོ་བཀའ་མོལ་གནང་ག་མི་གཏོང་རོགས་གནང་ཟེར་གྱི་ཡོད་རེད། བཀའ་ཤག་ནས་ག་གེ་ཨ་ནི་རྩ་ནས་མི་འདུག་བྱས་ཙང་འདི་འདྲ་ཡིན་མིན་ཙང་ང་རང་ག་རེ་ཟེར་རེད་པས། རྩ་བ་ད་མི་རྒྱ་གར་གཞུང་ཞེ་དྲག་བཀའ་དྲིན་ཆེན་པོ་རེད། ག་རེ་ཟེར་ན་ང་སློབ་སྦྱོང་བྱེད་ས་བཀའ་གནང་གི་ཡོད་རེད་པ། ཡིན་ནའི་ང་རང་བསམ་ཚུལ་དེ་ལ་ད་གང་འདྲ།